ཤུགས་རྒྱབ། ཤུགས་རྒྱབ། ད་ཞུ། ཞུ། ཨོ་ལྕགས་སྟ། ག་ཚོད་ལས་སྟ། ཝའོ། ཨ་རུ་ལྕགས་པས། དྲོད་སྐྱེལ་ལས་དེ་པས། ཨོ་ལེས་ལེས་ཨ་ཀྱ། དེ་ཕོ་གསར་དཀོན་མཆོག་གི་ཞུ་ཡ་རེད། ད་དཀོན་མཆོག་གི་ད། དཀོན་མཆོག་རེད། དཀོན་མཆོག་ཚང་མ་ག་དེ་དཀོན་མཆོག་བཙལ་དང་པོ་ཁྱོད་མ་རེད། ཁོའི་མིང་བཏགས་པ་མེད། དཀོན་མཆོག་དང་པོ་དཀོན་མཆོག་ག་ཚོད་ཆེ་བོ་བཏགས་པ་མེད། རེད། ཨོ་ཡག་པོ་འདུག་ཡག་པོ་འདུག་ཅེས་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ཨོ་ད་ཁོ་དགོན་སྡེ་རང་ཅག་རེད་ཤག་དཀོན་མཆོག་དཀོན་མཆོག་རེད་ཤག་དགོན་སྡེ་རང་ཅག་ཨོ་གསུམ་ལྷག་ཤག་གསུམ་པའི་ཨོ། ཡག་པོ་ཤག་ཤག་ ཚེ་བ་ཤུགས་རྒྱབ། ཚང་མ་གཏོར་ར་ཞིག་ཀྱི་མ་ལ་ཤུ་མེད། ཚེ་དབང་། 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 ཚར་གཅིག་ཡོད་རེད། གཅིག་ཡོད་རེད། ཚེ་དབང་གཅིག་གཏོར་མ་སོང་། གཅིག་གཏོར་མ་སོང་། ད་གཏོར། མོ་གཏོར་ཚེ་དབང་། གཉིས་ཡོད་ད། གཅིག་གཅིག་ཏུ་ཐོན་མ་སོང་། ད་གཉིས་པ་བལྟས་ད། ཀྱི་མ་ལུ་ཡག་པོ་བྱེད། ཀྱི་མ་ག་ལེ་ཡོད་ད་གི་ཡོད་མ་རེད་སོང་། ཡ་ད་གཏོར། ག་ལེ་ཡོད། ཤུགས་རྒྱབ། ཀྱི་མ་ལུ་ཡོད། ཡུ་ཊུབ་པར། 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 ང་ཚོ་ཡུ་ཊུབ་པར་བྱས་ན་ཏག་ཏག་ཡིན་མིན། ཡུ་ཊུབ་པར། ཚང་མ་ཐག་ཆོད་ཡོད། ཚང་མ་སུ་ཞིག་གཏོར་གཏོར་མ་སོང་། ཡུ་ཊུབ་པར། ཡུ་ཊུབ་པར། ད་ང་གཅིག་ག་གཏོར་ད་ཡུ་ཊུབ་པར། ཨམ་ཀོ་ཉོ་མོ་འགྲོ་སར་ད། ཡུ་ཊུབ་པར། ཨོ་ཨོ་ཨོ་ཨོ། ཨ་ཇི་མི་ཁ་ལེན་འདོད་པར་སོ་སོ། ཇི་མི། ཐེའུ་འདི་ར་ཆེ་ན་ལུག་ར། ཨོ་འདིར་ཆོ། ངས་ཇི་མི་ལས་ཇི་མི། ཇི་མི། ཡ། ཤུགས་རྒྱབ། ཇི་མི་ཤུགས་རྒྱབ། ཡག་པོ་ལྟ། ཨ་ཇི་མི་ཆེ་ནི་མིང་ལྟ་ད། ཡ་གཏོར་ད། གཏོར་ལོ། གཅིག་གཉིས་གསུམ། ཨོ་ཡག་པོ་ཞིག་ཡག་པོ་ཞིག་ཡོ། གཅིག་གཏོར་གཅིག་གཅིག་སྒོར་གཅིག་ད་དེ་སྒོར་གཅིག་རེད་ཡ། འོ་དེ་ཀྱི་ཇི་མི་འོ་དེ་ཀྱི་འོ་དེ། འོ་དེ་འོ་དེ། འོ་དེ་འོ་དེ། ཤ་དེ་སྐད་དེ་ཇི་གོ་ཡ། གཅིག་པར་གཅིག་པར་གཅིག་པར་ར་མ་ག་རེ་ཁྱེར་དེ་འོ་རེད། སེའུ་དེ་ཡག་སེའུ་དེ་ཡག་པོ་བྱེད། འོ་ནས་ཊའི་ཅིག་ད། གཅིག་གཉིས། གསུམ། ཨོ་དཔེ་ཡག་པོ་ཞིག་ཞིག་ད་རེ་དཔེ་ཡག་པོ་ཞིག་བླ་མ་ཡིན་གྱི་བར་དུ་ཚར་གཅིག་གཏོར་གི་ད། བླ་མ་ཚར་གཅིག་གཏོར་བའི་ཚང་མ། ཤུགས་རྒྱབ་བླ་མ། ཤུགས་རྒྱབ། ད་བླ་མ་ད་དུང་འདུལ་ཆ་ཤུགས་རྒྱབ་ཝེ། ཤུགས་རྒྱབ་བླ་མ་ཡག་པོ་ཅིག་ཡ། གཅིག་ར་གཅིག་པོ། འཆི་མེད་ལྷ་མཚོ་ཤུགས་རྒྱག་ཤིག་ཡག་པོ་ཤོད་པ་འཆི་མེད་ལྷ་མཚོ། ཡག་པོ་ཤོད། འཆི་མེད་ལྷ་མཚོ་དེ་ཡག་པོ་བརྩི་གི་ཟེར་ད་ཚ་བོ་གཏོར་སོང་ཆུ་སུ་ཚ་ཆུ་ལྟ་ན། ཡག་པོ་གཏོར་སོང་ཡག་པོ་གཏོར་སོང་། འཆི་མེད་ལྷ་མཚོ་དངོས་གནས་ཡག་པོ་གཏོར་གི་འདུག་ད་ཤུགས་རྒྱབ་དངོས་གནས། ཚ་པོ་གཏོར་རེད་པོ་ཡིན། ཤི་ཡོད་ལ་ཤི། ཤི་དེ་ཤུགས་རྒྱབ། ཞབས་བྲོ་ཤ་ས། ཨོ། སྐད་གྲགས་ཆགས་སོང་སྐད་གྲགས་ཆགས་སོང་། ཤུགས་རྒྱབ་མ་ཤུགས་རྒྱབ་མ་ཞུ་བ་ཚང་། ཤུགས་ཡག་པོ་རྒྱབ། དཔེ་ཡག་པོ་ཞིག་ཚེ་དབང་དང་ཡག་པོ་ཞིག་ཐོན་ཨ་པ་པ་པ། སྐད་གྲགས་ཆགས་ཚེ་དབང་ཡག་པོ་ཐོར་ཚང་མ་ཐོར་སོང་ད་ལ། གསུམ་གསུམ། གསུམ་གསུམ། ཀ་ལར་དེ་ཡག་པོ་དེ། གུ་རིན་ཀ་ལར་དེ་ལྟ། མི་ལོ་ནི་མི་ལོ་ནི། ཡ་ཡ། ཨོ་ཡག་པོ་བྱས་ཡག་པོ་བྱས། ཨོ་དེ་མ་ཅིག་ཀ། ཨོ་ཡག་པོ་བྱས། ཤུགས་རྒྱབ་ཤུགས་ཉི་མ་གཅིག་རེད་ག་ལེ་ཅིག་བྲེལ་བ་མ་བྱེད། ཡ་ཤུགས་རྒྱབ་ད་ཡག་པོ་བླུག་ཤུགས་རྒྱབ། ཨོ་དཔེ་ཡག་པོ་གཏོར། མིག་རོས། ཨོ་སྐད་གྲགས་ཆགས་ལབ་པ་ཡིན་སྐད་གྲགས་ཆགས་སྐད་ཁོ་ཚང་མ་གཏོར་སོང་། ཨོ་འཆི་མེད་ལྷ་མཚོ་གཏོར་སོང་ད་ཚང་མ་གཏོར་སོང་ཨ་མ་འཆི་མེད་ལྷ་མཚོ་དཔེ་ཡག་པོ་གཏོར་སོང་། སྐད་གྲགས་ཆགས་སོང་ད། གསུམ་གསུམ་གསུམ། ཤུགས་རྒྱབ། ཨ་མ་ཚང་མ་གཏོར་སོང་། སྐད་གྲགས་ཆགས་སོང་སྐད་གྲགས་གཉིས་མ་ལབ་པ། ཨོ། སྐད་གྲགས་ཆགས་སོང་སྐད་གྲགས་ཆགས་སོང་སྐད་གྲགས་ཆགས་སོང་། ཅམ་པིན་ཁོ་རེད། ཡག་ཤོས་པོ་ཡིན་ཡག་ཤོས་ཁོ་ལ་ཡོད་རེད། ད་ལྟ་332་འདུག་པོ་ཡིན་ཡག་ཤོས་རེད་ཤག་ད་པོ་ཡིན་ཛི་རོ་ཆགས་སྲིད་རེད། ད་ཁོ་རྗེས་ལ་ང་རེད་ཤག་ཁོ་མ་ཁེལ་ན་དཔེ་ཡག་པོ་རེད། ད་ཁེལ་མ་སོང་ཡེ། ད་ང་ཆགས་ཡག་པོ་རེད། ད་ཁོ་མ་ཁེལ་ན་ང་ལ་དཔེ་ཡག་པོ་རེད་ལ་ཡིན་རོ། ཁོ་332་རེད། ཨ་ནི་ཤེས་རབ་ཁོམ་ས་ད་ལྟ་26་རེད་ཤག་པོ་ཡིན། ཁོ་ད་ལྟ་ཚར་གཅིག་ཁེལ་མ་སོང་། ད་འདི་མ་ཁེལ་ཤོག་ཁེལ་མ་སོང་། ཡེ། ཤུགས་རྒྱག་ཤོག་ཚེ་དབང་། ཚེ་དབང་། ཚེ་དབང་། ཨོ་འདུག་ཐོར་མ་སོང་གཅིག་གོ། ད་གོ་ཤུགས་ཡག་པོ་རྒྱག་གོ་ཡེ། ད་ལྟ་ཁྱོད་རང་པོ་ཡིན་སྐྱོ་ཤོས་འདུག་ད། ས་ལ་ག་ལེ་ཅིག་ཡོད། ཁྱོད་རང་ཤུགས་ཆེར་ཞིག་ནམ་སྐྱ་ས་ལ་མ་བཏང་། ཤུགས་རྒྱབ་ད། འོ་དེ་ཡོད་ད་དཔེ་ཡག་པོ་སོང་། ཨོ་ད་ལྟའི་ང་ཚོ་ཚང་མ་རྩེད་མོ་རྩེ་ས་ཡོད་རོ། དང་པོ་དེ་དཀོན་མཆོག་ཚེ་རིང་རེད། དཀོན་མཆོག་ཚེ་རིང་ནམ་བར་71་རག་སོང་རོ། དེ་རྗེས་ལ་ཚེ་དབང་ཉི་མ་རེད། ཚེ་དབང་ཉི་མས་54་རག་ཤག་དེ་རྗེས་ལ་76་ཞིག་འདུག་གསུམ་པ་ཞིག་འདུག་དེ་ཁོམ་ས་ཤེས་རབ་རེད། ཤེས་རབ་76་ཊོབ་རེད་ཤག་ཊོབ། དེ་རྗེས་ལ་འཆི་མེད་ལྷ་མཚོ་55། འཆི་མེད་ཆོས་སྒྲོན། 49། 59་སུ་རེད། 59་འཆི་མེད་ལྷ་མཚོ་ཡིན་ཟེར། 59་། འཆི་མེད་ལྷ་མཚོ་རེད་ཤག་ལ་59། ཊོབ་ང་རེད་ཤག་ད་ང་ཚོ་འདི་ཚོ་འདི་ཡོད་དེ། ཨ་ཡ་ད་ང་ཚོ་འདི་ཚང་མ་དེ། ད་ང་ཚོ་འདི་བོ་ལིང་རྒྱག་དེ་ད་བོ་ལིང་སུ་ནུ་གར་རྩེ་དེ་སུ་ནུ་གར་ད་ཕ་ཡིན་རྩེ་ས་ཡིན་པ། ཕ་ཆོས་ཆ་ལ་བོ་ལིང་རྩེ་ཚ་ཡིན། ད་ང་ཚོ་འདི་སུ་ནུ་གར་རྩེ་དེ་ཡོད། སུ་ནུ་གར་རྩེ་སོབ་སོབ་ཅིག་བསྡད་དེ་ད་དེ། སྐྱིད་པོ་ཅིག་བསྡད་དེ་ད་ཚང་མ་སོབ་སོབ་ཅིག་སྐྱིད་པོ་ད་བསྡད་ཤོག་ད་དེ། སྐྱིད་པོ་དེ་སྐྱིད་པོ། སྐྱིད་པོ་རྫིག་པོ་དེ་དང་པོ་ཟ་མ་གར། ས་ལུ་བ་ཡ་རེད་ས་ལུ་བ་ཡ། ད་ཁྱེད་ཚོ་དེ་ཅམ་པིན། ཁོ་དཔེ་མཁས་པ་ཡིན་ལབ་པར་ད་ཅམ་པིན་རེད། ཁྱེད་མཁས་པ་རེད། རྗེས་རྩེ་ཆོག་རེད། ཡ་ཡ་རྗེས་རྩེ་ཡ་ཁྱེད་ཅམ་པིན། ཅམ་པིན་གཅིག་སྐོར་དེ། དཀོན་མཆོག་དཔེ་ཡག་པོ་རྩེ་རེད། དཀོན་མཆོག་དང་སུ་ནུ་གར་ཁོང་ནས། ཁོ་ངོ་མ་ཨེ་ཤི་ཡ་ཅམ་པི་ཡོན་ཀབ་ཀྱི་སྔོན་འགྲོ་དཔེ་ཡག་པོ་རྩེས་ཏེ་གཟི་མདངས་འདུག་ད་དེ། ཁོ་གེམ་ཡག་པོ་རྩེ་གི་ད་དེ་སེམས་ཚ་པོ་ད་ད། ད་ད། སྐད་གྲགས་སྐད་གྲགས་སྐད་གྲགས་སྐད་གྲགས། ཁོ་ཞུ་སྐད་གྲགས་ཡིན་ཟེར་ཁོ་རང་བླ་མ་བླ་མ་སྐད་གྲགས་ཞུ་ཡིན་ལབ་ཀྱི་འདུག་ད། ཨོ་ཚ་བོ་ལོ་སྐད་ཁོ་མ་བླ་མ་ཡག་པོ་རྩེ་འདུག་བླ་མ་ཡང་སྐད་གྲགས་འདུག་སྐད་གྲགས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 ། བླ་མ་སྐད་གྲགས་བཞག་འདུག་ད་བླ་མ། བླ་མ་བླ་མ། བླ་མ་ཚ་བོ་ལོ་འདི་ད་བླ་མ། ཅམ་པིན། ཅམ་པིན་རྩེ་ད། ཁོ་ཅམ་པིན་ལས་ལས་ད་ད་རྩེ་ད། རྩེ་ད།